བོད་ཀྱི་ཉིན་དྲིལ་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོའི་ཟླ་བ་9་པའི་ཚེས་པ་4་དང་། ཕྱི་ལོ་2014་ལོའི་ཟླ་བ་10་པའི་ཚེས་པ་27་གཟའ་ཟླ་བའི་ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ཨ་རིའི་མངའ་སྡེ་ཨ་ལ་བྷ་མའི་གྲོང་ཁྱེར་བར་མིང་གམ་དུ་འགྲོ་བ་མིའི་ཐོབ་ཐང་གི་བདུན་ཕྲག་སྲུང་བརྩི་ཞུ་བཞིན་པ་དང་བསྟུན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁུལ་དེར་མཛད་འཕྲིན་ཁག་ཅིག་བསྐྱངས་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཤེས་ཡོན་ཚོགས་ཆུང་ཞིག་བསྐོ་འཛུགས་གནང་འདུག། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ལ་2014་ལོའི་ཝཱ་སི་ལབ་ཧ་ཝེལ་རྒྱལ་སྤྱིའི་བྱ་དགའ་ཞེས་པ་དེ་ཐོབ་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་རྒྱ་གར་ནང་བོད་ཀྱི་བདེ་རྩ་ཚོགས་པ་བཙུགས་ཏེ་ལོ་ངོ་10་འཁོར་བའི་དུས་ཆེན་དབུ་འབྱེད་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་མཆོག་བདེ་སྐྱིད་གླིང་སམ་བྷོ་ཊ་གཏན་སློབ་ཏུ་འཚམས་གཟིགས་གནང་འདུག། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌའི་ནང་ཉིན་གྲངས་བཞིའི་རིང་མང་ཚོགས་ལ་བཀའ་སློབ་དང་ཆོས་འབྲེལ་བཅས་ཀྱི་མཛད་འཕྲིན་ཁག་གྲུབ་རྗེས། ཨ་རིར་ཆིབས་ཞལ་བསྒྱུར་བ་དང་། ཕྱི་ཚེས་24་ཉིན་མགོན་པོ་མཆོག་ཁུལ་དེར་ཞབས་སོར་འཁོད་སྐབས། ས་གནས་བོད་རིགས་བརྒྱ་ཕྲག་བརྒལ་བས་ཕེབས་བསུ་གཟབ་རྒྱས་ཞུས་འདུག་པ་དང་། མགོན་པོ་མཆོག་གིས་ཁོང་ཚོར་མཇལ་ཁ་དང་བཀའ་སློབ་བཅས་སྩལ་འདུག། ཨ་རིའི་ལྷོ་ཤར་ཁུལ་གྱི་མངའ་སྡེ་ཨ་ལ་བྷ་མའི་གྲོང་ཁྱེར་བར་མིང་གམ་དུ་འགྲོ་བ་མིའི་ཐོབ་ཐང་གི་བདུན་ཕྲག་སྲུང་བརྩི་ཞུ་བཞིན་པ་དང་བསྟུན། མགོན་པོ་མཆོག་གིས་ཁུལ་དེར་ཐེངས་འདིའི་མཛད་འཕྲིན་གྱི་ཐོག་མར་ཨ་ལ་བྷ་མ་གཙུག་ལག་སློབ་གྲྭར་ཀླད་རྩའི་འགྱུར་ལྡོག་དང་གསོ་ཐབས་ཞེས་པའི་བརྗོད་གཞི་ཐོག་ཀླད་རྩའི་ཚན་རིག་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་ནང་ལྷན་ཞུགས་མཛད་ཡོད་པ་རེད། སྐབས་དེར་༸གོང་ས་མཆོག་གིས་གང་ཉིད་སྐུ་ན་གཞོན་པའི་སྐབས་ནས་ཞེད་སྣང་དང་དངངས་སྐྲག་མེད་པའི་ཁོར་ཡུག་ཞིག་གི་ནང་འཚར་ལོངས་བྱུང་ཙང་། རིག་པ་དེ་ཡང་གོང་འཕེལ་ཡག་པོ་འབྱུང་རྒྱུའི་གོ་སྐབས་བྱུང་ཡོད་སྐོར་དང་། དེ་བཞིན་དུ་བོད་ཀྱི་སྲོལ་རྒྱུན་གྱི་ནང་ཆོས་སློབ་གཉེར་ནང་རིག་པས་དཔྱད་པ་བྱས་ནས་སློབ་གཉེར་བྱེད་རྒྱུ་དེས་ཀྱང་རིག་པ་གོང་འཕེལ་ཐོག་ལ་ཕན་ཐོགས་ཆེན་པོ་ཡོད་པ་ཕེབས་འདུག། Because of my mother, very, very kind mother, very, very affectionate, compassionate. So therefore, I think my brain, say, no fear, no kind of anxiety. So that, I think, some help, I think, the purpose of development, my brain. So I think one of the nature of brain, a human brain, not animal. The human brain is the ability to inquire, right? To absorb and inquire. Oh, inquire. So I think because of kindness, I think really helped, I think, a proper development of my brain. I'm quite sure if I grew up. I grew grown up in the atmosphere of fear, anxiety, I think the nature, proper development of brain, I think some difficulty. Oh, difficulties. I feel that. And then, because name of Dalai Lama, so at very young age start study. Monastic sort of the education system. I think one good thing, our sort of system, very much emphasis use logical approach. Reasoning. Yeah, reasoning. Actually, one using Buddha's sort of advice. He stated, "Oh, my follower, monk, scholars should not accept my teaching out of faith, out of devotion, but rather thorough investigation and experiment." So the education which I went through, that kind of sort of was the principle. Investigate, investigate. So use logical approach. That also, I think, helpful. ༸གོང་ས་མཆོག་གིས་ཁུལ་དེར་རྟེན་གཞི་བྱས་པའི་ཡེ་ཤུ་ལྷ་ཁང་ཞིག་ལ་ཡང་འཚམས་གཟིགས་ཀྱིས་ལྷ་ཁང་གི་མཆོད་དཔོན་དང་། བར་མིང་གམ་གྲོང་སྡེ་སྤྱི་ཁྱབ་པ་དང་ཡང་མཇལ་འཕྲད་མཛད་ཡོད་པ་རེད། ཡང་ཁ་སང་ཚེས་པ་26་ཉིན་བར་མིང་གམ་གྲོང་ཁྱེར་དུ་ཆོས་ལུགས་ཁག་གི་མི་སྣས་བགྲོ་གླེང་ནང་ལྷན་ཞུགས་མཛད་པ་དང་། མང་ཚོགས་ལ་དེང་གི་དུས་སུ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། ༸གོང་ས་མཆོག་གིས་གྲོང་ཁྱེར་དེའི་ནང་ཆིབས་བསྒྱུར་བསྐྱངས་པ་ད་ལན་ཐེངས་དང་པོ་ཡིན་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་ནང་གི་མཛད་འཕྲིན་ཉིན་མཐའ་མའི་སྐབས་སུ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་སྐུ་ཞབས་ཇེ་སན་ཁེ་ནི་མཆོག་གིས་གཙོས་ཚོགས་མི་གཞན་ཁག་ཅིག་དང་ཡང་མཇལ་འཕྲད་མཛད་ཡོད་པ་རེད། སྐབས་དེར་ཚོགས་མི་རྣམ་པས་རྒྱ་གར་བྱང་ཤར་ཨ་རུ་ན་ཅལ་ཁུལ་གྱི་བོད་མི་1000ཁེ་ན་ཌར་གཞིས་སྤོས་གནང་རྒྱུའི་ལས་གཞི་ཁོངས། བོད་མི་220ཡུལ་དེར་གནས་སྤོས་ཟིན་པའི་སྐོར་༸གོང་ས་མཆོག་ལ་སྙན་སེང་ཞུས་གནང་འདུག། ༸གོང་ས་མཆོག་གིས་ཚོགས་མི་རྣམ་པའི་རྒྱབ་སྐྱོར་ལ་བསྔགས་བརྗོད་མཛད་པ་དང་བོད་ཀྱི་ཁོར་ཡུག་གི་གནད་འགག་གཙོས་པའི་བོད་ཀྱི་གནད་དོན་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་15པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་འདུ་བརྒྱད་པའི་སྐབས་ཀྱི་གཞུང་འབྲེལ་གྲོས་ཆོད་དགོངས་དོན། སྤྱི་འཐུས་ལྷན་ཚོགས་ནས་ཤེས་ཡོན་ཚོགས་ཆུང་བསྐོ་འཛུགས་གནང་འདུག། ཚོགས་ཆུང་ནང་སྤྱི་འཐུས་པད་མ་འབྱུང་གནས་ལགས་དང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། སྤྱི་འཐུས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། སྤྱི་འཐུས་རྒྱ་རིགས་ཐར་ལགས། སྤྱི་འཐུས་བསོད་ནམས་རྒྱལ་མཚན་ལགས་བཅས་ཡོད་པ་རེད་འདུག། ཚོགས་ཆུང་ནས་ལས་དོན་ཡང་དབུ་འཛུགས་གནང་ཟིན་འདུག། ཤེས་ཡོན་ཚོགས་ཆུང་འདིས་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་ལག་བསྟར་ཇི་ཙམ་འཁེལ་ཐུབ་ཀྱི་ཡོད་མེད་དང་། སློབ་གྲྭ་ཁག་གི་སྤྱི་ཡོངས་ཀྱི་གནས་སྟངས་ལ་ཞིབ་འཇུག་གནང་རྒྱུ་ཡིན་པ་རེད། འཇིགས་བྲལ་གློག་བརྙན་བཟོ་སྐྲུན་པ་དོན་གྲུབ་དབང་ཆེན་ལགས་ལ་2014ལོའི་ཝཱ་སི་ལབ་ཧ་ཝེལ་རྒྱལ་སྤྱིའི་བྱ་དགའ་ཞེས་པ་དེ་ཐོབ་འདུག། བྱ་དགའ་དེ་ལྷ་མོ་མཚོ་ལགས་ཀྱིས་རང་ཉིད་ཀྱི་བཟའ་ཟླའི་ཚབ་བྱས་ནས་བཞེས་གནང་ཡོད་པ་རེད། སྐབས་དེར་ལྷ་མོ་མཚོ་ལགས་ཀྱིས་རྒྱ་ནག་གཞུང་ནས་དོན་གྲུབ་དབང་ཆེན་ལགས་གང་མགྱོགས་ནང་མི་མཉམ་འཛོམས་ཆེད་དུ་བོད་ནས་ཕྱི་ཕྱོགས་ལ་བསྐྱོད་ཆོག་པའི་རེ་འདུན་ཞུས་འདུག། དོན་གྲུབ་དབང་ཆེན་ལགས་ལ་རྒྱ་ནག་གཞུང་གིས་2009ལོར་འཇིགས་བྲལ་གློག་བརྙན་བཟོས་པའི་ཉེས་མིང་འོག་ལོ་6བཙོན་འཇུག་གི་ཁྲིམས་ཆད་བཏང་བ་དང་། འདི་ལོ་ཕྱི་ཟླ་6པའི་ནང་ཁྲིམས་ཆད་དུས་ཡུན་ཚང་ཡོད་པ་རེད། གློག་བརྙན་འདིའི་ནང་གཙོ་བོ་བོད་ནང་གི་བོད་མི་ཚོར་བཅར་འདྲི་བྱས་པའི་ལམ་ནས་ཁོང་ཚོའི་སེམས་ཚོར་ཇི་ཡོད་གསལ་སྟོན་གནང་ཡོད་པ་རེད། བཞུགས་སྒར་དུ་བོད་ཀྱི་གློག་བརྙན་དུས་ཆེན་ཐེངས་དྲུག་པ་དེ་ཡང་དོན་གྲུབ་དབང་ཆེན་ལགས་ཀྱི་མཚན་ཐོག་ནས་གོ་སྒྲིག་ཞུས་ཡོད་པ་རེད། རྒྱ་གར་ནང་བོད་ཀྱི་བདེ་རྩ་ཚོགས་པ་བཙུགས་ནས་ལོ་ངོ་10ཧྲིལ་པོ་འཁོར་བའི་དུས་ཆེན་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། བཞུགས་སྒར་བོད་ཀྱི་ཟློས་གར་ཚོགས་ཁང་དུ་ཚོགས་གནང་བའི་དུས་ཆེན་གྱི་མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་། དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དེ་བཞིན་སྤྱི་འཐུས་རྣམ་པ་དང་། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། གཞུང་འབྲེལ་མིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་དང་། ཌེན་མཱག་ནས་ཆེད་བཅར་ཞུས་པའི་ཚོགས་པའི་སྦྱིན་བདག་བཅས་ཕེབས་གནང་འདུག། མཛད་སྒོར་རྡ་རམ་ས་ལར་རྟེན་གཞི་བྱས་པའི་རྒྱ་གར་བོད་ཀྱི་བདེ་རྩ་ཚོགས་པའི་དབུ་འཛིན་ཚེ་རིང་དོན་གྲུབ་ལགས་ནས་ཕེབས་བསུའི་གསུང་བཤད་གནང་བ་དང་སྦྲགས། འདས་པའི་ལོ་ངོ་10འི་ལས་བསྡོམས་སྙན་སྒྲོན་གནང་བ་དང་། ཚོགས་པའི་གཙོ་འཛིན་སྤྱི་ཟུར་ལ་དགའ་རིན་པོ་ཆེ་མཆོག་གིས་རང་ཉིད་ཀྱི་ནང་མི་དང་འབྲེལ་ཡོད་ལས་སྣེ་བཅས་ཀྱི་མཐུན་འགྱུར་རོགས་རམ་འོག་རོགས་ཚོགས་ཐོག་མ་འགོ་འཛུགས་གནང་སྟངས་ཀྱི་བརྒྱུད་རིམ་ངོ་སྤྲོད་དང་འབྲེལ། འབྲེལ་ཡོད་སྦྱིན་བདག་དང་ལས་སྣེ་བཅས་པར་ཐུགས་རྗེ་ཆེ་ཞུས་གནང་ཡོད་པ་རེད། ཌེན་མཱག་སླེབས་པའི་རྗེས་ལ་ཡ། ཨ་ནི་ཅིག་སེམས་ཀྱི་གཏིང་ལ་ཡ། ད་ང་ཚོ་བོད་མི་སྐྱབས་བཅོལ་བ་ཚོ་ལ་ཡ་ཅིག་ཕན་ཐོགས་ཀྱི་འབོད་སྐུལ་འདྲ་པོ་ཞུ་ཡ་རོགས་རམ་གང་འདྲ་ཞིག་འབོད་སྐུལ་ཞུ་ཡ་གི་ཐབས་ཤེས་བྱེད་དགོས་འདུག་བསམ་པའི་སེམས་ད་ལྟ་ཀུན་སློང་ལ་ཡོད་དང་ཡོད་བཞིན་པ་ཅིག་རེད། ལག་ལེན་གྱི་ཐོག་ལ་ཡ་ཨ་ནི་བོད་སྐད་ཡིག་དང་འགྲོ་སྟངས་དང་གང་ལ་མ་ཤེས་དང་གང་ལ་ཡ་ལག་ལེན་སླེབས་ཡ་དེ་ཁག་པོ་འདྲ་ཅིག་ཆགས་འདུག། དེ་ནས་རྗེས་སུ་ཨ་ནི་ངའི་ཆུང་མ་ཕི་ཡ་མཉམ་དུ་བསྡད་པའི་རྗེས་སུ་ཨ་ནི་མོ་རང་བོད་ཌེན་མཱག་གི་མི་རིགས་ཀྱི་སྲོལ་དང་དེ་ཨ་ནི་ལུང་པའི་འགྲོ་སྟངས་དེ་ཁྲིམས་རེད། ཨ་ནི་མི་ལ་ཡང་འབྲེལ་བ་བྱེད་སྟངས་རེད། ཚང་མ་ཐོག་ལ་ཡང་ཉམས་མྱོང་ཡོད་དང་ཡོད་བཞིན་པ་དེ་ལ་བརྟེན་ཨ་ནི་མོ་རང་གིས་སེམས་ཤུགས་འཁྱེར་བྱས་ནས་ངའི་ལས་དོན་སྒྲུབ་ཡས་ཀྱི་ཐོག་ལ་ཡང་ཧུར་ཐག་པ་ཐག་གནང་ནས་ད་བོད་མི་བདེ་དོན་ཚོགས་པ་དེ་འགོ་ཚུགས་ཡས་དེ་དེ་ནས་སེམས་ཤུགས་ཀྱི་ཐོག་ལ་འགོ་ཚུགས་ཐུབ་པ་དེ་བ་དེ་ནས་བྱུང་སོང་། དེའི་གོང་ལ་ཡང་བསམ་བློའི་ཐོག་ལ་ཡོད་ཅེས་ལ་ཡང་ལག་ལེན་ལ་བཀལ་ཐུབ་ཡ་དེ་ཁག་པོ་ཞེ་དྲག་བྱུང་། ཨ་ནི་དེའི་རྗེས་ལ་ཡང་གཅིག་ནས་བོད་མི་བདེ་དོན་ཚོགས་པའི་ཌེན་མཱག་དང་དེ་ནས་ཡང་སུའེ་ཏེན་ནང་ལ་ཡང་བོད་མི་བདེ་དོན་ཚོགས་པ་ཟེར་ཟུར་དུ་ཡན་ལག་གཅིག་བྱས། གང་ལྟར་གཉིས་ཀ་ནས་གང་ཡོང་ཅི་ཡོང་གི་ད་ལྟ་ང་ཚོའི་བོད་མི་ཉམ་ཐག་གཞོན་ནུ་ད་ག་ནང་བཞིན་གྱི་ཅིག་གནས་ཚུལ་གཞན་པ་མང་པོ་ཅིག་ལ་ད་སེམས་ཤུགས་བསྐྱེད་ནས་རོགས་རམ་གནང་མཁན་གདན་འདྲེན་ཞུས་དང་དེ་འདྲ་ཡོང་མི་མང་ཐག་ཆོད་འདུག་ཟེར་བྱུང་ཡོད་རེད། ད་ལྟ་བར་དུ་དེ་འདྲ་ཡིན་དུས་སྒང་ལ་ཡང་ངས་ད་ག་སོག་རེད། ལས་འགོ་བཙུགས་ནས་མཐའ་དོན་ལ་ཡང་སྒུག་མ་སྡོད་བྱས་ད་ལྟ་བར་དུ་འགྲོ་ཐུབ་ཡས་དེ་ལ་ཡང་ང་རང་ཞེ་དྲག་གི་སྙིང་ནས་དགའ་བོ་བྱུང་། ང་དེ་ལ་སྤོབས་པ་ཅིག་ང་ག་ག་མེད། ང་རོགས་པ་བྱས་པ་མ་རེད། གཞན་པས་རོགས་པ་བྱས་པ་རེད། ངས་འབོད་སྐུལ་ཞུ་བ་ཙམ་རེད་མ་གཏོགས་ཅིག་གིས་ངས་ཅིག་བྱས་ཡོད་ལྟ་ཟེར་ལབ་ཡ་ང་ཅིག་མེད། གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་རང་གི་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་གྱི་ཐོག་ལ་རེད་མ་གཏོགས་ཅིག་གིས་དེ་མིན་པའི་ང་ཚོ་ མི་ད་ག་སེ་དཀྱུས་མ་གཅིག་གིས་འདུག་ཐུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་དེ་ངས་མདོར་བསྡུས་ཙམ་ཞིག་ཞུ་གི་ཡིན་ན། ད་ལྟ་བར་དུ་ང་རང་ཅིག་ག་སོགས་ལ་ད་སོ་སོ་བོད་མི་སྐྱབས་བཅོལ་བ་ཅིག་ཡིན་དུས་སྒང་ལ་ཡང་ཉལ་བྱས་ཟ་བྱས་ཉལ་བྱས་བསྡད་བྱས་ཁུངས་འཁྱོལ་ཡ་མེད་པ་ཅིག་ཡིན་དུས་སྒང་ལ་ཡང་ང་ཚོ་མི་མང་དཀའ་ལས་ཡོད་པའི་སྐབས་ལ་ཡང་ཅིག་ཧུར་ཐག་ཧུར་ཐག་བྱེད་དགོས་འདུག་ཨ་བསམ་པའི་བསམ་བློ་དེ་སྔན་མ་ནས་འཁྱེར་བཞིན་པ་ཡིན། ད་དུང་ཡིན་ནའི་བསམ་བློ་དེ་ནང་ལ་བརླག་ཐབས་ཡོད་མ་རེད། ཡིན་ན་ཡང་མཐུན་རྐྱེན་གྱི་ཐོག་ལ་ཡང་ཡང་ཅིག་ག་འདྲ་ཡོང་ན་མེད་ངས་དེ་100%་དེ་མེད་ཁས་ལེན་བྱེད་ཐུབ་ཡ་དང་དེ་འདྲ་གི་ནི་མི་འདུག་དེ་འདྲ་ཡིན་དུས་སྒང་ལ་ཡང་ཅིག་ད་གང་ལྟར་སྨོན་ལམ་རྒྱག་ཡ་ཞིག་རེད། དེ་ཚོ་ད་ལྟ་བར་དུ་རོགས་པ་བྱེད་མཁན་ཚང་མ་ལོ་མུ་མཐུད་ནས་གནང་ཐུབ་པར་ཤོག་བསམ་པའི་ད་སྨོན་ལམ་རྒྱག་ཡ་རེད་མ་གཏོགས་ཅིག་གིས་ངས་དེ་ལ་ཡང་འདི་བྱེད་ཀྱི་རེད་བསམ་སྟེ་བློས་འགེལ་ཆ་ཚང་བྱེད་ཐུབ་ཡ་དེ་ག་དུས་ཡིན་ན་ཁག་པོ་རེད། ལ་ཁ་རིན་པོ་ཆེ་མཆོག་གིས་བོད་མི་མང་མདོ་སྟོད་སྤྱི་འཐུས་ཐེངས་གཉིས་གནང་མྱོང་ཡོད་པ་དང་། བོད་རང་དབང་ལྡན་པའི་ལས་འགུལ་དབུ་འཛུགས་གནང་མཁན་གྱི་གཙོ་འཛིན་ཞིག་ཀྱང་ཡིན་པ་རེད། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ནས་ཚོགས་པའི་ལོ་10་འཁོར་བའི་དུས་དེབ་དབུ་འབྱེད་གནང་བ་དང་འབྲེལ། གསུང་བཤད་གནང་སྐབས་ད་བར་ཚོགས་པ་བཙུགས་ནས་ལོ་ངོ་10་ཚགས་ཚུད་ངང་གནས་ཐུབ་པ་བྱུང་བ་ནི། གཙོ་བོ་ཚོགས་པའི་གཙོ་འཛིན་ལ་ཁ་རིན་པོ་ཆེ་མཆོག་གིས་དབུས་འབྲེལ་ཡོད་རྣམ་པས་སྐུ་ལས་རིམ་པ་ཞིག་བསྐྱོན་པའི་འབྲས་བུ་མངོན་གསལ་བྱུང་བ་མ་ཟད། མི་དང་དུད་འགྲོ་བཅས་པར་ལྟ་སྐྱོང་གནང་རྒྱུའི་ལས་གཞི་གནང་བཞིན་པ་དེ་ཚོ་ཡང་སྤྱི་ཚོགས་ཁྲོད་མིག་དཔེ་ལྟ་ཡུལ་ཞིག་ལ་གྱུར་ཡོད་ཅེས་བསྔགས་བརྗོད་གནང་སོང་། གཙོ་ཆེ་ཤོས་དེ་འདི་ལ་ཁ་རིན་པོ་ཆེས་གསུངས་ནང་བཞིན་རེད། སོ་སོ་བོད་ལུང་པ་ཤོར་བྱས། ད་བཙན་བྱོལ་དུ་འབྱོར་སོང་ཞེས་བྱས་གཉིད་ཁུག་མ་བསྡད་བྱས། སྤྱི་ཚོགས་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་དགོས་བསམ་པའི་ཐོག་ནས། ཨ་ནི་བོད་ཀྱི་བདེ་རྩ་འདི་2000་ལོར་བཙུགས་ན། དེ་ནས་2002་ལོར་སུའི་ཌེན་ལ་ཡན་ལག་བཙུགས་ན། དེ་ནས་2004་ལོར་རྡ་རམ་ས་ལ་ལ་ལས་ཁུངས་དབུ་འཛུགས་གནང་བྱས་ད་རིང་ད་ལོ་10་ཆགས་ཡོད་པ་རེད། ད་འདི་སྤྱི་ཚོགས་ཞབས་ཞུ་དངོས་གནས་རང་བསྔགས་བརྗོད་བྱེད་འོས་པ་ཆགས་ཡོང་གི་རེད། གང་ཟེར་ན་དུས་རྟག་ཏུ་གོང་ས་མཆོག་ནས་བཀའ་སློབ་གནང་དུས་སྐབས་ལ། ཡེ་ཤུ་ཆོས་བྱེད་མཁན་ཚོ་ལ་གཞན་དང་མ་འདྲ་ཞིག་ག་རེ་འདུག་ཟེར་ན། སྤྱི་ཚོགས་ནང་འཛུལ་བྱས་སྤྱི་ཚོགས་ཞབས་ཕྱི་ཞུ་དགོས་པ་འདི་ནང་ནས་དམིགས་བསལ་ཤེས་ཡོན་དང་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཐུགས་ཕན་གསོས་པ་ཞབས་ཕྱི་ཞུ་དགོས་པ་རེད། འདི་ང་ཚོའི་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཚོ་ཡིན་པ་ཡིན་ན་ཡང་དགོན་པ་ཁག་རེད། བླ་མ་རེད། དང་ཆོས་ཚོགས་ཁག་གིས་འདི་ཐུགས་ལ་བཞག་པའི་ཐོག་ནས་ང་ཚོས་ལག་བསྟར་བྱེད་དགོས་འདུག་མིག་དཔེ་བཟང་པོ་འདི་ལག་བསྟར་བྱེད་དགོས་འདུག་དུས་རྟག་ཏུ་བཀའ་སློབ་གནང་དགོས་པ་རེད། ཉེ་བའི་ཆ་ནས་དགོན་སྡེ་ཁག་ནས་ཅིག་ཤེས་ཡོན་དང་འབྲེལ་བའི་དམིགས་བསལ་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སྤྱི་ཚོགས་ཞབས་ཕྱི་ཞུ་དགོས་པ་རེད། ཡིན་ན་ཡང་ལ་ཁ་རིན་པོ་ཆེ་གིས་2000་ལོ་རང་ནས་འདི་འདྲ་ཞིག་དགོས་ཀྱི་ཡོད་པ་གཟིགས་བྱས་ཨ་ནི་ལག་བསྟར་བྱས་ཟིན་ན་ལོ་10་འགྲོ་ཡོང་གི་རེད། གཞི་རྩའི་ནང་པ་སངས་རྒྱས་ཆོས་ནང་ད་ཁོ་མི་བཟང་པོ་བྱེད་ཅིག་དགོས་ཀྱི་རེད་ཅེས་ཟེར་གྱི་རེད། ནི་མི་བཟང་པོ་ཡོད་པ་འདི་ཤེས་པ་གཅིག་པུ་མིན་པར་ཁ་ཡོད་ལག་ཡོད་ལག་བསྟར་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཞིག་རེད། འདི་བྱས་པ་ལ་སྤྱི་ཚོགས་ནང་ལ་འཛུལ་དགོས་ཀྱི་རེད། སྤྱི་ཚོགས་ནང་འཛུལ་ཡོང་དུས་སྐབས་ལ་སྤྱི་ཚོགས་ལ་རྙོག་དྲ་ག་རེ་འདུག་དཀའ་ངལ་ག་རེ་འདུག་འདི་གའི་གདོང་ལེན་བྱེད་ཡག་གི་འགན་འཁུར་གནང་དགོས་ཀྱི་རེད། འདི་ལས་སླ་པོ་ཅིག་ཡོད་མ་རེད། ཡིན་པ་ཡིན་ན་ཡང་དཀའ་ངལ་ལ་མ་འཛེམས་པའི་ཐོག་ནས་རྙོག་དྲ་ག་རེ་ཡོད་པ་འདི་རྟོག་ཞིབ་བྱས་པའི་ཐོག་ནས་ད་ལས་གཞི་འདི་གི་སྤེལ་དགོས་འདུག་བྱས་ཏེ་དངོས་གནས་རང་ནང་པ་སངས་རྒྱས་པའི་ཆོས་ནས་མི་བཟང་པོ་དགོས་ཀྱི་རེད་ཟེར་འདི་ཁ་ཡོད་ལག་ཡོད་ལག་བསྟར་བྱས་ཏེ་ཤིན་ཏུ་གལ་ཆེན་པོ་ཡིན་དུས་སྐབས་ལ་ལག་བསྟར་རང་གནང་བྱས་སེམས་བཟང་པོ་འདི་ཕྱག་ལས་ཡིན་ན་ཡང་ལེགས་པོ་གནང་བཞག་པ་འདི་བསྔགས་བརྗོད་བྱས་ཡོད་པ་ཆགས་ཡོང་གི་རེད། དམིགས་བསལ་སྐུ་མགྲོན་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ལ་ཁ་རིན་པོ་ཆེ་མཆོག་གིས་དབུས་ཚོགས་པའི་ལས་བྱེད་དང་དང་བླངས་ཀྱི་དགེ་རྒན། སྨན་པ་དང་སྨན་ཞབས་སོགས་འབྲེལ་ཡོད་ཚང་མས་སྤྱི་ཚོགས་ཞབས་ཞུའི་ལས་འཆར་སྣ་མང་སྤེལ་དང་སྤེལ་བཞིན་པར་བསྔགས་བརྗོད་གནང་ཡོད་པ་རེད། རིན་པོ་ཆེ་གིས་ཐོག་མ་ནས་གང་ལྟར་དགུང་ལོ་ཆུང་དུས་སྐབས་ནས་ཕྱིན་ནས་བོད་རྩ་དོན་ཐོག་ལ་ཕྱག་ལས་གནང་ཡ་རེད། ད་ནང་བཞིན་སྤྱི་འཐུས་སྐབས་ལྔ་པ་དྲུག་པ་ལ་ཡང་སྤྱི་འཐུས་གནང་། ཕྱི་རྒྱལ་ཕར་ཕེབས་ནས་གང་ལྟར་བོད་མིའི་བདེ་རྩ། ད་བོད་མི་གཅིག་པོ་རེད་མི་འདུག་བ། ད་རིང་ང་ཚོ་དེ་བོད་ཀྱི་བདེ་རྩ་ཚོགས་པའི་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་ཁྱི་དང་ཞི་མི་ལ་གཟིགས་རྟོག་གནང་དགོས་རེད། འདི་ཚང་མ་ལ་ཡང་གང་ལྟར་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ཨ་ནི་དེ་ནང་ནས་ད་ག་ཚོད་རེད། བོད་སྐད་ཐོག་ད་ངས་མང་པོ་ཞེ་དྲག་ཞུ་མ་དགོས་ཏེ། འདི་ས་གནས་འགན་འཁྱེར་མཁན་ད་གིན་རིན་པོ་ཆེས་གསུངས་པ་ནང་བཞིན་བྱས་བྱས་འགན་འཁྱེར་མཁན་རེད། ལས་ཀ་བྱེད་མཁན་རེད། ཚང་མ་ལོ་ཧུར་ཐག་པ་ཐག་བྱས་བྱས་འདས་པའི་ལོ་10་རིང་ག་ལ་ཡ་གང་ལྟར་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་མི་དམན་པ་ཞུ་ཐུབ་པ་དེ་བྱུང་བ་དེ་ཁྱེད་རང་ཚང་མ་ལོ་མི་གཅིག་དཀའ་ལས་བརྒྱབ་མ་ཡིན་པ་ཚང་མ་ལོ་ཧ་རུ་བུ་རུ་བྱས་བྱས་ལས་ཀ་བྱས་པ་གང་ལྟར་ཊིམ་ཝོརཀ་དེ་བཀའ་དྲིན་བརྟེན་བྱུང་བཞག་པ་རེད། དེ་སྔ་ཡིན་ནའི་ཡག་པོ་བྱུང་བཞག་ཡོད་རེད་ལ། མ་འོངས་པ་ཡིན་ནའི་མུ་མཐུད་བྱས་ཡག་པོ་གནང་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་མ་མཐའ་སྤྱིར་བཏང་སྒྲིག་འཛུགས་ག་འདྲ་ཅིག་ཡིན་པ་ཡིན་ནའི་ཁོ་འགན་འཁྱེར་མཁན་དེ་ཡག་པོ་ཞིག་ཡོད་པ་ཡིན་ན། དེ་སྣེ་ཡག་པོ་ཞིག་ཁྲིད་ཐུབ་པ་ཡིན་ན། གཞན་པ་ཚང་མ་ལོག་དེ་མཉམ་དུ་རྒྱུག་བྱས་ཡག་པོ་ཞིག་ཡོང་ཐུབ་ཡ་ཡོད་པ་དེ་ཁོ་བཤད་མ་དགོས་རེད། དེ་ཡིན་ཙང་འགན་འཁྱེར་མཁན་གཙོ་བོ་བྱས་པའི་ཚང་མ་ལོག་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་འདོད་པ་བྱུང་། ད་རྣམ་པ་ཚོས་ད་ལྟ་ལས་དོན་སྒྲུབ་ཡ་ནང་ལོགས་ནས་ལྷག་པར་དུ་རྒས་སྐྱོང་མགོན་མེད་ཚོ་ལ་ཡ་གཟིགས་རྟོག་གནང་ཡ་འདི། ང་ཚོ་མི་ཟེར་མཁན་ད་མི་ཡིན་ནའི་འགྲོ་བ་རིགས་དྲུག་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ནའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ད་ཅིག་སྡུག་བསྔལ་ཆེ་ཡ་ཅིག་ཡོད་མ་རེད། ལྷག་པར་དུ་ལོ་ཡར་རྒས་ཡོང་དུས་ཙམ་པ། ཨ་ནི་དབང་པོའི་ཤེས་པ་ཚོ་རང་བཞིན་གྱིས་རེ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 ་བྱས་མར་འགྲིབ་ཡོང་དུས་ཙམ་པ། ལྷག་པར་དུ་ནང་མི་ད་དེང་སང་དཀའ་ངལ་ཆེན་པོ་འདུག་བ། ནང་མི་ཡོད་པ་ཡིན་ནའི་ནང་མི་ཕྱིར་བཏང་མཁན་མེད་པ་བྱས། ར་ཕྲུ་གུ་འདི་གའི་ཚང་མ་ཕྱི་རྒྱལ་དུ་བ་ཕྱིན། རྒན་གོག་དེ་ཚོ་རྒྱ་གར་ལ་བཞག་ཨ་ནི་དངུལ་བཏང་ཡ་ཡོད་པ་ཡིན་ནའི་མི་བཏང་མཁན་མེད་པ་དང་དེ་འདྲ་ཡིན་ན། ཨ་ནི་ཁོ་རྒན་གོག་དེ་ཡི་བདེ་བ་སྡུག་བསྔལ་ལྟ་ཐུབ་ཡ་མེད་པ་དེ་ཁོ་གསལ་པོ་རེད་པ། ད་དངུལ་རྐྱང་པས་ཀྱི་ལྟ་ཐུབ་ཡ་ཡོད་མ་རེད་པ། བྱས་ཙང་ད་དངུལ་ཡོད་མཁན་ཚོས་ཀྱི་དངུལ་གྱི་མཐུན་རྐྱེན་སྦྱར། ཨ་ནི་དེ་བ་ལ་ཡ་མིའི་གི་ནུས་པ་བེད་སྤྱོད་བཏང་བྱས་ཨ་ནི་ཐད་ཀར་ཐད་ཀར་ལ་ཡ་ལྟ་ཐུབ་ཡ་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་འདུག་ད་རིང་འདིར་ཁྱེད་རང་ཚོ་ལས་བསྡོམས་དང་འབྲེལ་བྱས་ཨ་ནི་གློག་བརྙན་གྱི་གཟིགས་འབུལ་གནང་བ་དེའི་ནང་ལོགས་ལ། རྒན་གོག་པཱ་ལགས་གཅིག་དེ་ད་དཔེ་མཚོན་ཙམ་ཅིག་རེད། རྣམ་པ་ཚོ་ཚང་མ་ལ་མང་པོ་ད་མང་པོ་ཅིག་གཟིགས་ཀྱི་ཡོད་པ་ད་གིན་ལས་བསྡོམས་ནང་གསུངས་པ་རེད། དཔེ་མཚོན་ཙམ་ཅིག་རེད། པཱ་ལགས་འདི་ཚོ་ཡིན་པ་ཡིན་ནའི་བཟའ་ཟླ་གྲོངས་ཚར་བ་བྱས། ཁོ་རང་གཅིག་པུ་ཅིག་བྱས་ཁ་ལག་བཟོ་མ་ཐུབ་ཡག་གི་གནས་སྟངས། ཕར་ཚུར་ད་ལོ་ཁ་ཤས་ཀྱི་རྗེས་ལ་ཡང་འགུལ་སྐྱོད་རྒྱག་པ་བྱས་ནས་དཀའ་ངལ་འཕྲད་ཡག་གི་གནས་སྟངས་དེ་འདྲའི་ཅིག་གི་འོག་ལ། ཨ་ནི་ད་ལྟ་བོད་ཀྱི་བདེ་རྩ་ཚོགས་པའི་གི་སྨན་ཞབས་པ་ཚོ་ཕར་ཕེབས་ནས་རེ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 ་གཟིགས་རྟོག་གནང་ཡག་དེ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོང་གི་ཡོད་རེད། ཨ་ནི་དེ་ཚོ་བྱས་པ་དངོས་གནས་དྲང་གནས་རྩ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ཤེས་ཡོན་དང་འཕྲོད་བསྟེན་སྒང་ལ་ཡ་ཤུགས་སྐྱོན་གནང་གི་ཡོད་རེད། དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད། ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚབ་ཞུས་བྱས་རིན་པོ་ཆེ་དབུས་པའི་གི་བོད་ཀྱི་བདེ་རྩ་ཚོགས་པའི་འགན་འཛིན་ལྷན་ཚོགས་ཚོགས་མི་རྣམ་པ་ཚང་མ་དང་དེའི་ལས་བྱེད་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་རེས་ཀྱི་དུས་ཆེན་དང་འབྲེལ་ཚོགས་པའི་ངོས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ཐོག་བཟོས་པའི་གློག་བརྙན་གཟིགས་འབུལ་གནང་བ་དང་། ཚོགས་པའི་སློབ་མ་དང་བོད་ཀྱི་ཟློས་གར་ཚོགས་པའི་བྲོ་བ་བཅས་ནས་རིག་གཞུང་འཁྲབ་སྟོན་བཅས་གནང་ཡོད་པ་རེད། བོད་ཀྱི་བདེ་རྩ་ཚོགས་པ་ཞེས་པ་ནི་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་ཡིན་པ་རེད། ཚོགས་པ་འདི་སྤྱི་ཚོགས་ནང་ཤེས་ཡོན་སྡེ་ཚན་དང་འཕྲོད་བསྟེན་སྡེ་ཚན། སྤྱི་ཚོགས་འཕེལ་རྒྱས་སྡེ་ཚན། དུད་འགྲོ་ལྟ་སྐྱོང་སྡེ་ཚན། རང་ཚུགས་ཐུབ་པའི་ཚོང་ལས་འཕེལ་རྒྱས་སྡེ་ཚན་བཅས་སྡེ་ཁག་སོ་སོར་དབྱེ་སྟེ། བོད་ནས་གསར་དུ་ཕེབས་པའི་སློབ་མ་རྣམས་ལ་དབྱིན་ཡིག་དང་གློག་ཀླད་སློབ་ཁྲིད་དང་། རྡ་རམ་ས་ལའི་གཡས་གཡོན་དུ་ཡོད་པའི་ནད་པ་དང་རྒན་འཁོགས་རྣམས་ལ་ལྟ་སྐྱོང་། བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་བརྒྱུད་ནས་གཞིས་ཆགས་ཁག་གི་ནང་རྒན་འཁོགས་ཚོར་འཚོ་སྣོན་གནང་རྒྱུ་དང་། ལྷག་པར་དུ་རྡ་རམ་ས་ལའི་ཉེ་འཁོར་ན་ཡོད་པའི་ཁྱི་དང་ཞི་མི་བཅས་དུད་འགྲོར་སྨན་བཅོས་མཚོན་པའི་ལྟ་རྟོག་གནང་བཞིན་པ་སོགས་ལས་གཞི་སྣ་མང་སྤེལ་བཞིན་ཡོད་པ་རེད། ལ་ཁ་རིན་པོ་ཆེ་མཆོག་གིས་ཌེན་མཱརཀ་ནང་བོད་ཀྱི་བདེ་རྩའི་ལས་ཁུངས་ཨ་མ་བཙུགས་པ་དང་། དེ་རྗེས་སུ་སུའི་ཌེན་དང་རྒྱ་གར་སོ་སོར་འབྲེལ་མཐུད་ལས་ཁུངས་བཙུགས་གནང་ཡོད་པ་རེད། ཁ་སང་ཚེས་པ་26་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་མཆོག་བདེ་སྐྱིད་གླིང་སམ་བྷོ་ཊ་གཏན་སློབ་ཏུ་འཚམས་གཟིགས་དང་སྦྲགས། དགེ་རྒན་སློབ་མ་ཚོར་གསུང་བཤད་གནང་འདུག་བཀའ་བློན་མཆོག་གིས་དགེ་རྒན་ཚོའི་ངོས་ནས་སློབ་ཕྲུག་གི་སེམས་ཁམས་དང་མཐུན་པའི་ཐོག་ནས་ཤེས་ཡོན་སྤྲོད་དགོས་རྒྱུ་དང་། ཡ་རབས་བཟང་སྤྱོད་ཀྱི་སློབ་གསོ་སྤྲོད་རྒྱུ་སོགས་ཀྱི་གནད་འགག་སྐོར་གསུང་བཤད་གནང་བ་དང་། སློབ་ཕྲུག་ཚོའི་ངོས་ནས་ཀྱང་མི་རིགས་ཀྱི་ཞབས་འདེགས་སྒྲུབ་ཐབས་བྱེད་དགོས་པ་གསུངས་འདུག་དེ་བཞིན་བཀའ་བློན་མཆོག་གིས་བདེ་སྐྱིད་གླིང་ས་གནས་མང་ཚོགས་ལ་གསུང་བཤད་གནང་འདུག་ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་www.tibet.net་དང་། www.voet.asia། དེ་བཞིན་www.xizangtriye.org་བཅས་གཤམ་འཁོད་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད་པས་རྣམ་པ་ཚོས་དེ་དོན་དགོངས་འཇགས་གནང་རོགས་གནང་། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141་བོད་ཟླ་9་པའི་ཚེས་5་དང་སྤྱི་ཟླ་10་པའི་ཚེས་28་རེས་གཟའ་མིག་དམར། འབྱུང་འཕྲོད་ས་མེ་འཕྲད་པའི་ཚེས་ཆ་ངན་པ་ཡོད། སོང་ཙང་གལ་ཆེའི་ཕྱག་ལས་སོགས་འགོ་བརྩམ་རྒྱུ་འཛེམ་དགོས་པ་མ་ཟད། དེ་ཉིན་སྤང་བྱ་གཙོ་བོ་ནི་གཉེན་སྒྲིག་དང་གཉེན་ཚན་ལ་དགའ་སྟོན་གནང་མི་རུང་། བོད་རྒྱལ་ལོ་2141 བོད་ཟླ་9པའི་ཚེས་6དང་སྤྱི་ཟླ་10པའི་ཚེས་29རེས་གཟའ་ལྷག་པ་འབྱུང་འཕྲོད་ཆུ་གཉིས་འཕྲད་པའི་དར་ཚེས་བཟང་པོ་དང་། དེ་བཞིན་གྱི་འགྲུལ་བཞུད་གནང་བ། ཚོང་ལས་གསར་འཛུགས་དང་རིགས་ལམ་སློབ་གཉེར་གནང་བ། མོ་རྩིས་བརྒྱབ་པ། སྐས་ཤིང་འཛུགས་པ། ཞིང་སོགས་ས་བོན་འདེབས་པ་སོགས་ལ་བཟང་བ་ཡོད། ལོ་ཟླ་བྱི་བ་དང་གླང་འབྲུག་རྣམས་ལ་ལམ་འགྲོ་ལྡན། འོན་ཀྱང་འདི་ཉིན་མཁར་དང་འབྲེལ་བའི་ལས་རིགས་དང་གཏེར་སྲེག་སོགས་གནང་མི་རུང་། ཐུགས་རྗེ་ཆེ།